རྣམ་པ་ཚོ་ཚང་མ་ལོ་དུས་གསུམ་བདེ་ལེགས། འོ་བཀྲ་ཤིས་བདེ་ལེགས། བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། གནམ་གཤིས་ཧང་སང་གྲང་མོ་འདུག་ད། -2་degrees། ང་འདི་ལ་ཕྱི་ལ་གོམ་པ་མང་པོ་རྒྱབ་ཀྱི་ཡོད་ན་དྲོན་པོ་མ་ཕྱིན་ན་ན་ཡ་ཉེན་ཁ་ཡོད་ད། ད་ལྟ་ཤོ་པིང་ཉུང་ཉུང་ཅིག་བྱས། ཨ་ནི་བི་ཌིའོ་པིག་ཅིག་མཐོང་སོང་། འདི་དབུ་མ་ནས་རང་བཙན་ལབ་ན་འགྲོ་བ་ཡིན་ན་ཚར་བ་རེད་ལབ་མཁན་གྱི་རྒྱ་མི་རྒྱུག་ཁྱི་ཅིག་འདུག་ལབ་ཡིན། ཨ་ནི་བསམ་བློ་པིག་ཅིག་བཏང་ཡིན། ག་རེ་དོན་དག་ག་འདྲ་སླེབས་དགོས་ཡོད་ན་བསམ་སོང་། དོན་དག་འདི་འདྲ་སླེབས་ན་འགྲིག་འདུག་རང་བཙན་ལ་འགྲོ་བ་ཡིན་ན་ཚར་བ་མ་རེད་ད། དབུ་མའི་ལམ་ལ་འགྲོ་ནི་ཚར་བ་ཏག་ཏག་བཟོས་སོང་། བོད་པ་ཚང་མ་ལོ་རྙོག་དྲ་ཚང་མ་དེ་ནས་འགོ་བཙུགས་སོང་། མཐུན་སྒྲིལ་དེ་མེད་བ། ཨ་ནི་འདྲ་མ་འདྲ་བྱེད་དགོས་བཟོ་ནི། ད་རང་བཙན་འཐབ་རྩོད་ལ་འགྲོ་བ་ཡིན་ན། སྔོན་མ་ཚགས་ཤ་རྒྱུ་དེ་ད་ལྟ་འགོ་ནས་འགོ་བཙུགས་ཡ་ད། ཨ་ནི་གཟི་བརྗིད་ཡོད། ད་བོད་ལ་ཡར་མར་འཁྱམས་རྒྱ་མི་གི་རྒྱ་མི་གུང་ཁྲན་གྱི་རྐུབ་རང་ཕྱི་ཐག་བཏང་བྱས་ནས་འདུག་འཁྱམས་དེ་ཉིད་འགྲོ་ཡར་འགྲོ་མར་འགྲོ་བཏང་། ཨོ། ཡིན་ཙང་ཡང་ཁ་ནས་དབུ་མ་དང་རང་བཙན་ལབ་ནས་གཏོར་བཤིག་བཏང་ཡ་དེ། ཁོང་ཚོའི་ཁ་ལ་ལབ་པས་དེ་ལས་སླ་པོ་འགྲོ་གི་ཡོད། ཁོང་ཚོ་ལ་ཁྱད་པར་ནི་ཡོད་མ་རེད་ད། རང་བཙན་ཡོད་ན་རེད་མེད་ན་རེད། རྒྱ་མི་རྐུབ་ཏག་ཏག་གཉིས་ཀྱིས་བོད་ནང་ལོགས་ལ་ག་དུས་འགྲོ་ཡ། འགྲོ་སྙིང་བྲོ་ན་འགྲོ་ཆོག་ཆོག་དབུ་མའི་ལམ་དེ་གི་ཏག་ཏག་ཚར་བ་ཏག་ཏག་ཚར་སོང་ཨ། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནས་རྒྱབ་སྐྱོར་རག་ཡས་ལས་དཀའ་ངལ་བཟོས་སོང་ཨ། བོད་པ་དེ་ཚོ་སྨྱོ་མེད་འགྲོ་སྐྱ་བ་ལ་བལྟས་ཀྱི་ལབ་ཀྱི་འདུག་ལབ་ནི། བྱས་ཙང་རང་བཙན་གྱི་ལམ་ལ་འགྲོ་ཡས་ཀྱི་ཐག་གཅོད་དེ་བྱས་པ་ཡིན་ན། ད་ནི་དབུ་མ་གི་མ་ཚར་བ་བཟོ་རྒྱུ་དེ་ད་ལྟ་འགོ་ནས་ཡར་སེམས་ཤུགས་དེ་ཚོ་ཕར་ནས་ཡར་འགོ་ནས་ལངས་ཡས་ཡོད་ལབ་ཡིན་པ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སེམས་ཤུགས་དེ་སྤར་གྱི་རེད་ལབ་ཡིན། གཞན་པ་དབུ་མ་ལ་དེ་རྒྱ་བ་དེ་ཡིན་ལབ་ཁོ་ར། ཨ་ནི་ཁ་ཚིག་འདུག་ལ། ཨོ་ཨ་རི་ནས་ནི་སྐད་ཆ་ཡིན་ཡ་ད་ཡག་ཡིན་པའི་སྐད་ཆ་རེད་ཤག་ནི་དབུ་མའི་ལམ་ལ་ཁས་ལེན་མ་བྱེད་ན་ཟེར་ར། ཨ་ནི་ཟླ་བ་གཉིས་ཀྱི་དུས་ཚོད་སྤྲད་འདུག་འདི་མ་བྱེད་ན་རང་བཙན་འཐབ་རྩོད་བོད་དེ་རང་བཙན་གཙང་མ་ཡིན་པའི་གི་ཨ་ནི་སྐད་ཆ་དེ་བཤད་ཀྱི་ཡིན་ལབ་འདུག་འདི་ལ་བསམ་བློ་བཏང་སྟངས་གཉིས་འདུག་གཅིག་བྱས་ན་དགའ་དགོས་ཀྱི་རེད། གཉིས་པ་དེ་ལ་ཡང་སྐད་ཆ་དེར་དོན་དག་ག་རེ་གོ་ཚོད་དགོས་རེད་བསམ་ཡོད། ཟླ་བ་གཉིས་ནང་ལོགས་ལ་དབུ་མ་སྤྲད་ཀྱི་མེད་ན་ལབ་ན་ག་རེ་ལབ་དགོས། དབུ་མ་ལབ་ན་རྒྱ་བ་ལ་བསྡད་ཀྱི་ཡིན་ལབ་ཡ་དེ་ར། ད་ལྟ་བར་དུ་རྒྱ་གི་གཟིམ་ནི་རྒྱ་མི་གུང་ཁྲན་འོག་ལ་ད་དེ་མྱངས་ནས་བསྡད་ཡོད་ར། ད་རྒྱ་བ་ལ་བསྡད་ནི་བསྡད་ཡོད་ར་ད། དབུ་མ་སྤྲད་ཀྱི་མེད་ན་ལབ་ན་ག་རེ་ལབ་དགོས་ར་ད། བསམ་བློ་བཏང་ཡ་ར་ད། དབུ་མ་ལ་ཡང་ཐ་སྙད་དེ་ལ་གྲ་རྒྱས་པོ་བཤད་ནས་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ། མཐའ་མ་དེ་ལ་རྒྱ་བ་ལ་བསྡད་ཀྱི་ལབ་ཡ་དེ་ར། རྒྱ་མིའི་དབང་ཡོད་བ་ལ་བསྡད་ཀྱི་ལབ་ཡ་དེ་ར། དབུ་མ་ལབ་ན། ག་རེ་ལབ་དགོས་ར་སྐད་ཆ། རང་བཙན་འཐབ་རྩོད་པ་བྱེད་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་ཉག་ག་ཉོག་ག་མེད་པའི་གི་རྒྱབ་སྐྱོར་བརྟན་པོ་ཅིག་དགོས་འདུག་ཟེར་ལབ་ཡ་ཅིག་པ། ད་གོང་ས་མཆོག་ལ་གྷི་ར་མི་གི་ཨེ་ཝོར་ཌི་ཡིན་ན་ཅིག་སྤྲད་ཀྱི་རེད་ལབ་སོང་བ། ད་བསམ་བློ་ཡག་པོ་བཏང་ཡ་ར་ད་སྔོན་མ་ནས་བྱ་དགའ་འདི་རེད་བྱ་དགའ་འདི་རེད་ལབ་ནས་ཅིག་སྤུ་གུ་ཆུང་ཆུང་ལ་ལོ་ལི་པོབ་སྤྲད་པ་ནང་བཞིན་འདུག་བྱས་ནས་ཨ་ནི་དཔེ་ལེགས་བཤད་ནས་བསྡད།